This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་མེ་ཁྱི་ལོ་ཡི་བོད་ཟླ་དང་པོ་ཚེས་7དང་། ཕྱི་ལོ་2018ལོ་ཡི་གི་ཕྱི་ཟླ་2པ་ཚེས་22གཟའ་ཕུར་བུ་གི་ལས་རིམ་ཁག་རྣམ་པ་ཚོ་ལ་རྒྱང་སྲིང་ཡོང་གི་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ། ཡུན་རིང་ནས་བོད་དོན་རྒྱབ་སྐྱོར་བ་ཨ་མ་གོ་རི་སི་ལགས་ལ་འདི་ལོ་གི་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་ཞེས་པའི་གི་གཟེངས་རྟགས་དེ་འབུལ་ཡོད་པའི་སྐོར་གྱི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་གཏོང་བའི་གི་གནས་ཚུལ་ནང་། གསུང་རབ་འདི་ཉིད་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱིས་བྱིན་གྱིས་བརླབས་པ་ཡིན་དུས། ང་ཚོའི་འདི་ཕྱི་གཉིས་ཀྱི་མི་ཚེ་དོན་ལྡན་དུ་ཡོང་རྒྱུ་ཙམ་དུ་མ་ཟད། འགྲོ་བ་སེམས་ཅན་ཚང་མར་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་གི་རེད་ཅེས་བཀའ་ཕེབས་སོང་། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་དང་སྐབས་དོན་གླེང་མོལ་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འབུལ་གི་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཨ་མ་གོ་རི་སི་སི་པི་རིང་ལགས་ལ། འདི་ལོ་གི་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་ཞེས་པའི་གི་གཟེངས་རྟགས་དེ་ཁོང་ལ་གནང་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འདས་པའི་གི་གཟའ་སྤེན་པ་ཉིན་ལོ་གསར་དང་སྟབས་བསྟུན་ནས་ཨ་མ་གོ་རི་སི་བཞུགས་ཡུལ་ཨ་རིའི་ཝར་མོན་མངའ་སྡེ་གི་གྲོང་ཁྱེར་སྦར་ལིང་ཊོན་ནང་ལ་ཡེ་ཤུ་ལྷ་ཁང་ཞིག་གི་ནང་དུ་འདུ་འཛོམས་གནང་པའི་ཐོག་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐུ་རོ་མི་ཁ་སི་གཙོས་པའི་གི་ལས་བྱེད་ཁག་ཅིག་ཆེད་ཕེབས་ཀྱིས་ཨ་མ་གོ་རི་སི་ལགས་ལ་གཟེངས་རྟགས་དེ་གནང་ཡོད་པ་རེད། ཨ་མ་གོ་རི་སི་ལགས་ཀྱིས་གི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རེས་གཟའ་པ་སངས་ནམ་ཡིན་ལ་ངོ་རྒོལ་གྱི་ལས་འགུལ་ལོ་མང་རིང་ལ་སྤེལ་ནས་གི་བོད་ཀྱི་གི་འཐབ་རྩོད་ལ་མང་ཚོགས་ཀྱི་དོ་སྣང་གོང་འཕེལ་གཏོང་རྒྱུ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་ལུགས། རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་འགན་འཛིན་ནས་བསྔགས་བརྗོད་གནང་ཡོད་པ་རེད། ཡང་ཝར་མོན་ཊི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བསོད་ནམས་ཆོས་འཕེལ་ལགས་ཀྱིས་གི་བོད་ནང་གི་བོད་མི་ཚོ་གཙོས་པའི་གི་བོད་རིགས་སྤུན་ཟླ་ཡོངས་ནས་གི་ཁྱེད་ཀྱིས་གི་བོད་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་གསུང་བཤད་གནང་ཡོད་པ་རེད་གི། མི་སྣ་150ཙམ་ཅིག་གི་འདུ་འཛོམས་ཐོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རོལ་དབྱངས་སློབ་གྲྭ་གི་སློབ་ཕྲུག་ཚོ་གི་གཞས་སྣ་དང་རོལ་དབྱངས་སྒྲོག་ནས་གི་མཛད་སྒོ་འདི་རྒྱལ་ཁའི་ངང་ནས་མཇུག་སྒྲིལ་ཡོད་པའི་གི་གནས་ཚུལ་ཐོན་གི། སྤྱི་ཟུར་བློ་བཟང་བསྟན་འཛིན་ལགས་སྐུ་གཤེགས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་བོད་ཟླ་དང་པོ་གི་ཚེས་4སྟེ། ཕྱི་ལོ་2018ལོ་ཡི་གི་ཕྱི་ཟླ་2པ་གི་ཚེས་19ཉིན་གཅིག་གི་ཞོགས་པ་ཆུ་ཚོད་དང་པོ་ཙམ་ལ་སྤྱི་ཟུར་བློ་བཟང་བསྟན་འཛིན་ལགས་བཞུགས་སྒར་རྡ་རམ་ས་ལ་ཁོང་གི་བཞུགས་ཤག་ནང་ལ་དམིགས་བསལ་གྱི་སྙུང་གཞི་ཆེ་གང་མེད་པའི་གི་ཐོག་ནས་སྐུ་གཤེགས་ཡོད་པ་དང་། སྤྱི་ཚེས་20གི་ཞོགས་པ་གི་ཆུ་ཚོད་6དང་སྐར་མ་30ཙམ་ལ། ཁོང་གི་སྐུ་ཕུང་ཞུགས་འབུལ་གནང་རྒྱུ་ཡིན་པ་དང་། ད་ལོ་ཁོང་དགུང་གྲངས་87ལ་ཕེབས་ཡོད་པ་རེད། སྤྱི་ཟུར་བློ་བཟང་བསྟན་འཛིན་ལགས་ནི་ཕྱི་ལོ་1933ལོ་ལ་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་ཧོར་གཙང་ཡར་ཞུ་སྟོད་དུ་ཕ་འབྲུག་པ་དང་མ་སྒྲོལ་མ་བཅས་གཉིས་ཀྱི་གི་བུ་རུ་སྐྱེས་ཤིང་། ཕྱི་ལོ་1946ལོ་ལ་བླ་བྲང་བཀྲ་ཤིས་འཁྱིལ་གྱི་གི་སྨད་པ་གྲྭ་ཚང་ནང་ལ་རབ་ཏུ་བྱུང་སྟེ་སློབ་གཉེར་གནང་ཡོད་པ་རེད། ཕྱི་ལོ་1954དང་ཕྱི་ལོ་1957ལོ་བཅས་ལ་སྔ་ཕྱིར་ཐེངས་གཉིས་ལ་ལྷ་ས་ལ་ཕེབས་ཏེ་ཚོང་བརྒྱབ་ཡོད་པ་དང་། དེ་ནས་ཕྱི་ལོ་1951ལོ་ལ་ལྷ་ས་ལ་བཟའ་ཟླ་བུ་ཕྲུག་རྣམས་གཞན་ལ་བཅོལ་ཏེ་བསྟན་སྲུང་དང་བླངས་དམག་ཁོངས་སུ་ཞུགས། ཕྱི་ལོ་1959ལོ་ལ་༸གོང་ས་མཆོག་དང་ལྷན་བཅར་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོད་པ་རེད། ཕྱི་ལོ་1961ལོར་བཙན་བྱོལ་བོད་གཞུང་གི་གོ་སྒྲིག་འོག་ལམ་བཟོ་བཀོད་འདོམས་པ་ཨ་རུ་ན་ཅལ་མངའ་སྡེ་ནང་ལ་ཕེབས་ཡོད་པ་དང་། ཕྱི་ལོ་1963ལོ་ལ་རྡོ་རྗེ་གླིང་དུ་མདོ་སྨད་ཆིག་སྒྲིལ་ཚོགས་པ་གསར་འཛུགས་གནང་ནས་གི་སྣེ་ཁྲིད་གནང་བ་དང་། ཕྱི་ལོ་1976ལོ་ལ་སྐབས་དྲུག་པའི་མདོ་སྨད་སྤྱི་འཐུས་སུ་བདམས་ཐོན་བྱུང་ཡོད་པ་རེད། ཁོང་གི་མི་ཚེ་ཧྲིལ་པོ་དེའི་ནང་ལ་བོད་རྒྱལ་ཁབ་ཆེན་པོ་དང་བོད་མི་རིགས་ཀྱི་དོན་དུ་ཕྱག་ལས་གང་ཐུབ་གནང་ཡོད་པའི་གི་གནས་ཚུལ་ཐོན་གི། བལ་པོ་གཞུང་གིས་བོད་དུ་ཚོང་འབྲེལ་བྱེད་རྒྱུ་གཙོ་བོ་བྱས་པའི་གི་སྒྲིག་ལམ་དེ་རྒྱ་སྐྱེད་གཏོང་རྒྱུ་ལ་ས་མཚམས་ཁག་གསུམ་ནང་ལ་འཛུགས་སྐྲུན་གྱི་ལས་འཆར་དེ་མགྱོགས་མྱུར་དུ་བཏང་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་བལ་ཡུལ་གྱི་འཛུགས་སྐྲུན་བློན་ཆེན་ལས་ཁུངས་ཀྱིས་བལ་པོ་དང་བོད་ཀྱི་གི་ས་མཚམས་ཁ་ཤི་དང་ཀ་ལི། དགའ་འདྲ་སྐད་དང་དགའ་ནང་ལས་བཅས་ཀྱི་ནང་ལ་ཆུ་སྒོ་ཕྱེ་ནས་གི་འགྲོ་ལམ་འཛུགས་སྐྲུན་གྱི་ལས་གཞི་དེ་མྱུར་དུ་གཏོང་རྒྱུ་ནི་ལྗོངས་ཀྱི་ལས་དོན་ཆེ་ཁག་གི་གྲས་ཤིག་ཡིན་ལུགས་གསུངས་ཡོད་པ་རེད། གནས་ཚུལ་ནང་ལ་མུ་མཐུད་ནས་གི་ཐོན་པར་གཞིགས་ན། ཀོ་ཆི་རྒྱུད་ཀྱི་བུ་ར་ན་ཀ་དང་ཀ་མ་ཐང་ཁ་དང་ཐུའུ་ཇི། འབྲས་ཏྲ་ཧ་རི་དང་དྲ་ཀུ་ཏྲ་སོགས་ཀྱི་བརྒྱུད་ནས་གི་བོད་དུ་ཐུག་རྒྱུ་ཡིན་པའི་གི་གནས་ཚུལ་ཐོན་གི། རྒྱ་ནག་རྒྱལ་ཡོངས་ཀྱི་ཚོགས་འདུ་གཉིས་སུ་ཚོགས་པའི་སྐབས། རྒྱ་ནག་གཞུང་གིས་ཞུ་གཏུག་པ་ཚོ་ལ་ལྟ་སྲུང་ནན་པོ་བྱས་ནས་གི་ད་ལྟ་ཞུ་གཏུག་པ་ཚོ་གིས་སྐད་ཆ་བཤད་མ་ཕོད་པར་ཁ་ཁུ་སིམ་པོ་ཆགས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འདི་ལོ་རྒྱ་ནག་གཞུང་གི་རྒྱལ་ཡོངས་ཀྱི་ཚོགས་འདུ་གཉིས་ནི་སྤྱི་ཟླ་3་པ་གི་ཚེས་5་ནས་པེ་ཅིང་ལ་འགོ་འཛུགས་བྱེད་ཀྱི་ཡོད་པ་དང་། སྐབས་དེ་ལ་རྒྱ་ནག་ནས་ས་ཁུལ་གང་ས་ནས་ཡོང་བའི་གི་ཞུ་གཏུག་པ་ཚོ་གི་ཐོག་ལ་ལྟ་སྲུང་ནན་པོ་བྱས་ནས་གི་ད་ལྟ་སུ་གཅིག་གིས་སྐད་ཆ་གང་བྱུང་བཤད་མ་ཕོད་པར་ཁ་ཁུ་སིམ་པོ་སྡོད་བཞིན་ཡོད་པ་སྐོར་ཏིང་ཧུའེ་ཧྥུང་གིས་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་གསུང་གི་ཡོད་པ་རེད། 据声音乐发出。 所以我们发声的这些人啊，微信群里面发声的是很少了，就是我们几个老面孔在发发声。 ཁོང་གིས་གསུངས་ན། ང་ཚོ་གི་སྐད་འཕྲིན་ཐོག་ལ་སྐད་ཆ་བཤད་མཁན་དེ་དཔེ་མི་སྲིད་ཀྱི་ཉུང་ཉུང་རེད། དེ་ནི་རྒྱ་ནག་གཞུང་གིས་རྡུང་རྡེག་ཚབས་ཆེན་བཏང་ནས་གི་མི་དེ་ཚོ་འཇིགས་སྣང་གི་འོག་ལ་གནས་ནས་གི་སུ་གཅིག་གིས་སྐད་ཆ་གང་བྱུང་བཤད་ཕོད་ཀྱི་ཡོད་མ་རེད། བཤད་མཁན་རེ་ཟུང་ཡོད་པ་དེ་ཚོ་ནི་ང་ཚོ་མི་རྙིང་པ་དེ་ཚོ་རེད། བཤད་ཕོད་མཁན་དཔེར་ན་ཏིང་ལི་ཅིན་འདྲ་པོ་རེད། ད་ལྟ་ཁོང་བཙོན་ཁང་ནང་ལ་གནས་བཞིན་ཡོད། ང་ཡང་སྐད་འཕྲིན་ནང་ནས་གནས་ཚུལ་མེད་ལས་ཆགས་ནས་གི་ཡལ་བ་འདྲ་པོ་ཅིག་ཆགས་སོང་ཅེས་གསུང་གི་ཡོད་པ་རེད། རྒྱ་ནག་གཞུང་གི་ཚོགས་འདུ་གཉིས་ཀྱི་སྐབས་ལ་ལྟ་སྲུང་དང་རྡུང་རྡེག་ནན་པོ་གཏོང་རྒྱུ་ཡིན་པ་མ་ཟད། ད་ལྟ་པེ་ཅིང་ཁུལ་གཙོ་བོ་བྱས་པའི་གི་རྒྱ་ནག་གི་རྒྱལ་ཡོངས་ནང་ལ། མེ་འཁོར་འབབ་ཚུགས་དང་སྤྱི་སྤྱོད་རླངས་འཁོར་འབབ་ཚུགས་སོགས་ཀྱི་ནང་ལ་དམག་མི་དང་ཉེན་རྟོག་པ་མང་དག་ཞིག་བཀྲམ་ནས་གི་ལྟ་སྲུང་ནན་པོ་བྱེད་བཞིན་པའི་གི་གནས་ཚུལ་ཐོན་གི། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། འབྲི་གུང་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡ་ར་དུན་ས་གནས་སུ་འབྲི་གུང་དགུན་ཆོས་ཆེན་པོ་གནང་བཞིན་པའི་སྐོར་གྱི་གནས་ཚུལ་ཞིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་གིས་རྡ་ར་དུན་ནས་བཏང་བའི་གི་གནས་ཚུལ་འདི་ཉན་རོགས་གོ། ཕྱི་ལོ་2018་ཕྱི་ཟླ་2་པའི་ཚེས་21་ཉིན། ལྡེ་ར་ལྡུན་དཔལ་འབྲི་གུང་དགོན་བྱང་ཆུབ་གླིང་དུ་འབྲི་གུང་སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་ཆོས་ཞུ་བ་སྐྱ་སེར་མི་མང་500་ལྷག་ཙམ་ཞིག་ལ་དམ་པའི་ཆོས་ཀྱི་ཚིགས་སུ་བཅད་པའི་བཀའ་ཁྲིད་སྩལ་གནང་མཛད་དེ། ཐོག་མར་རིན་པོ་ཆེ་མཆོག་ནས་ཆོས་ཀྱི་ཚིགས་སུ་བཅད་པ་འདི་ཉིད་སངས་རྒྱས་ཀྱི་གསུང་རབ་མང་པོ་ཡོད་པའི་ནང་ནས་གསུང་གི་སྙིང་པོ་ལྟ་བུ་ཞིག་ཡིན་དུས། སངས་རྒྱས་ཀྱི་གསུང་དངོས་སུ་ཐོས་པ་དང་གཉིས་སུ་མེད་ཅེས་དང་། གསུང་རབ་འདི་ཉིད་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱིས་བྱིན་གྱིས་བརླབས་པ་ཡིན་དུས། ང་ཚོའི་འདི་ཕྱི་གཉིས་ཀྱི་མི་ཚེ་དོན་ལྡན་དུ་ཡོང་རྒྱུ་ཙམ་དུ་མ་ཟད། འགྲོ་བ་སེམས་ཅན་ཚང་མར་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་གི་རེད་ཅེས་བཀའ་ཕེབས་སོང་། ད་གསུང་མང་པོ་ཅིག་ཡོད་རེད། འདི་ནང་ལོགས་ནས་གསུང་གི་སྙིང་པོ་ལྟ་བུ་ཡིན་དུས། དེ་ནས་སངས་རྒྱས་ཀྱི་གསུང་ད་གའི་དངོས་སུ་ཐོས་པ་དང་ཁྱད་མེད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཆོས་ཀྱི་ཚིགས་སུ་བཅད་པ་འདི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབས་པའི་ཐུགས་ཀྱི་རྣམ་པར་དག་པའི་མཐུས། ང་རང་ཚང་མ་ལོ་དེ་ནི་འདི་ཕྱི་གཉིས་ཀྱི་མི་ཚེ་འདི་དོན་ལྡན། མ་ཟད་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཅིག་བྱེད་ཐུབ་པ་ཡིན། ཆོས་ཀྱི་ཚིགས་སུ་བཅད་པ་འདི་ཉིད་འཛམ་གླིང་དུ་དར་ཁྱབ་ཆེན་པོ་ཕྱིན་ཏེ། སྐད་ཡིག་མང་པོའི་ནང་བསྒྱུར་ཡོད་པ་མ་ཟད། ནུབ་ཕྱོགས་ཡུལ་གྲུ་ཁག་ཏུ་ཕྱི་ལོ་1800་ནང་དར་ཁྱབ་བྱུང་ཡོད་པ་དང་། བོད་ལ་ཕྱི་ལོ་1940་ལོར་བོད་ཀྱི་མཁས་དབང་དགེ་འདུན་ཆོས་འཕེལ་ཐེ་ལན་དང་ཤི་རི་ལང་ཀ་གདན་ཞུ་གནང་བའི་སྐབས་དེ་ནས་བོད་བསྒྱུར་བྱས་པ་ཞིག་ཡིན་ལེ་རེད་འགའ། ཨ་ནི་ནུབ་ཕྱོགས་ཀྱི་ནང་ལོགས་ལ་1800་ནང་དུ་བ་ནས་དེ་ནི་རྒྱ་ཁྱབ་ཆེ་ཆུང་བཅས་འོ་དེ་འདྲ་རེད་འདུག་དེ་ནས་ད་ལྟ་ང་རང་ཚོ་གི་འདི་ཞུ་ཡག་འདི་དེ་ནས་1940་ཐམ་པའི་ནང་ལ་དེ་ནི་བོད་ཀྱི་མཁས་དབང་དགེ་འདུན་ཆོས་འཕེལ་ཞུ་མཁན། དེ་ནས་མ་ཧཱ་བོ་དྷི་གི་གདན་འདྲེན་ཞུས། དེ་ནས་ཐའི་ལེན་རེད། སི་རི་ལང་ཀ་དུ་བ་ལ་ཕེབས་ནས་དེའི་སྐབས་ལ་དེ་ནས་བསྒྱུར་གནང་བ་ཞིག་རེད་འདུག་སྟོན་པའི་གསུང་རབ་འདི་ཉིད་ལ་སྐྱ་སེར་གཉིས་ཆར་གྱི་གོ་བ་ཡག་པོ་ལེན་ཐུབ་པའི་ཁྱད་ཆོས་དང་། གསུང་རབ་འདི་ཉིད་སངས་རྒྱས་ཉིད་ཕེབས་ཕྱག་མཛད་སྐབས་རང་བྱུང་ཕོ་མོ་རྣམས་ནས་དམ་པའི་ཆོས་དང་མ་མཐུན་པར་ཡང་མ་དག་པ་ཚང་མར་ལམ་སྟོན་གྱི་ཚུལ་དུ་བསྩལ་བའི་ཚིགས་བཅད་རྩོམ་རིག་ཅིག་དང་། སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཆ་ཚང་འདུས་པའི་སྙིང་པོ་ལྟ་བུ་ཞིག་ཀྱང་ཡིན་ལེ་རེད་འགའ། དེ་ཆོས་ཀྱི་ཚིགས་སུ་བཅད་པ་འདི་སངས་རྒྱས་ཀྱི་ཕེབས་ཕྱག་མཛད་ས་ག་པར་ཡིན་ནའི་སྐབས་དེ་དུས་ཀྱི་དེ་ནས་རབ་བྱུང་ཕོ་མོ་ག་འདྲས་ཅིག་ལ་ཐུག་པའི་སྐབས་སྣང་ཚུལ་འདྲ་མ་འདྲ་ལ་ཨ་ནི་ཅིག་སངས་རྒྱས་བཀའ་དང་ད་ཡང་མ་དག་པ་ཚང་མ་ལ་ལམ་སྟོན་འདྲ་པོ་གནང་ནས་ཚིགས་བཅད་ཚིགས་བཅད་སྐབས་སུ་གསུངས་བཞག་རྒྱུ། ཚིག་བསྡུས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 ་དེ་སློབ་མ་ཚང་མ་ལ་ཟིན་ཐོ་བརྒྱབ་བྱས། དེ་ཉིན་རེ་ཉིན་རེ་ང་རང་འཚོ་བའི་ཁྲོད་ཀྱི་ཧ་ཅང་མཁོ་པོ་སྟབས་བདེ་པོ་དེ་འདྲ་ཞིག་རེད། སྤྱིར་བཏང་དམ་པའི་ཆོས་ཀྱི་ཚིགས་སུ་བཅད་པ་འདི་ཉིད་སྟོན་པས་ཐོག་མར་པཱ་ལིའི་ཡི་གེ་དང་། ག་དྷ་རིའི་ཡི་གེ། པར་ཎིའི་ཡི་གེ། ལེགས་སྦྱར་གྱི་ཡི་གེ་བཅས་ཀྱི་ནང་དུ་གསུངས་ཡོད་པའི་ནང་ནས། དགེ་འདུན་ཆོས་འཕེལ་གྱིས་སྐབས་དེ་དུས་ཤྲི་རི་ལང་ཀ་ན་དར་ཁྱབ་ཆེ་བའི་པཱ་ལིའི་ཡི་གེ་ནང་ནས་བོད་བསྒྱུར་གནང་ཡོད་པ་དང་། དེ་ཡང་གསུང་རབ་འདི་ལ་ཚིགས་བཅད་ཤོ་ལོ་ཀ་423་དང་ལེའུ་26་ཡོད་པ་དང་། ལོ་རྒྱུས་ཀྱི་རྒྱབ་ལྗོངས་གླིང་གི་300་བཅུ་མེད་གསུམ་ཙམ་ཡོད་ལེ་རེད་འགའ། འབྲི་གུང་སྐྱབས་མགོན་ཆེན་པོ་མཆོག་ནས་ལོ་ལྟར་འབྲི་གུང་དགུན་ཆོས་ཆེན་མོའི་སྐབས་དང་ལྷག་པར་དུ་མཉན་ཡོད་དུ་དད་ལྡན་ཆོས་ཞུ་བ་རྣམས་ལ་སྟོན་པས་གསུངས་པའི་དམ་པའི་ཆོས་ཀྱི་ཚིགས་སུ་བཅད་པ་འདི་ཉིད་བཀའ་ཁྲིད་གནང་གི་ཡོད་པ་དང་། དེ་ཡང་ཁྲིད་ཀྱི་རྒྱ་གར་བ་སངས་རྒྱས་དབྱངས་ཀྱིས་ཕྱོགས་སྒྲིག་མཛད་ཅིང་། ཕྱིས་སུ་རྒྱ་གར་གྱི་དགེ་སློང་དྷརྨ་རཀྵི་ཏས་ཧིན་དིའི་ཐོག་སྙིང་བསྡུས་སུ་བཀོད་པ་དེར། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གྲྭའི་འབུམ་རམས་པ་དབང་ཕྱུག་ནེ་གིས་བོད་ཡིག་ཏུ་ཕབ་བསྒྱུར་བྱས་པའི་ཕྱག་དཔེའི་ཐོག་ནས་བཀའ་ཁྲིད་གནང་གི་ཡོད་ལེ་རེད་འགའ། འདི་ལོ་ཡང་རིན་པོ་ཆེ་མཆོག་ནས་འདི་ཟླའི་ཕྱི་ཚེས་21་ནས་24་བར་འབྲི་གུང་དགུན་ཆོས་ཆེན་མོ་བཀའ་ཁྲིད་བསྐྱང་རྒྱུ་ཡིན་ལེ་ཅེས་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ད་ནི་བསོད་ནམས་ལྷ་མོ་གིས་རྒྱང་སྲིང་བྱས་པའི་གི་དམིགས་བསལ་གྱི་གསར་འགྱུར་དུ་ཉན་རོགས་གོ། རྒྱ་ནག་དབུས་གཞུང་སྤྱི་བདེ་ལས་ཁུངས་ཀྱིས་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་བརླ་ཤ་བརྒྱུད། བོད་ཀྱི་དགོན་སྡེ་ཁག་ཏུ་མེ་སྐྱོན་སྔོན་འགོག་གི་ལས་གཞི་ཚགས་ཚུད་དུ་གཏོང་རྒྱུ་དང་འབྲེལ་བའི་ནང་ཁུལ་གྱི་ཡིག་ཆ་ཞིག་ཕྱི་ཕྱོགས་སུ་འབྱོར་ཡོད་འདུག་ཅིང་། དེ་ནི་རྒྱ་ནག་སྤྱི་བདེའི་ཉེན་རྟོག་ཚན་པའི་མེ་སྐྱོན་སྔོན་འགོག་སྡེ་ཁག་གི་2011་ལོའི་ཡིག་ཆ་ཨང་30་པ་དེ་ཡིན་པ་རེད་འདུག། ཡིག་ཆ་དེ་ནི་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱིས་ཞིང་ཆེན་ཁག་དང་རང་སྐྱོང་ལྗོངས། ཐད་ཁུལ་གྲོང་ཁྱེར་ཁག་ནང་ཡོད་པའི་སྤྱི་བདེའི་མེ་སྐྱོན་སྔོན་འགོག་གི་སྤྱི་ཁྱབ་ལས་ཁུངས་ཁག་དང་། དེ་བཞིན་ཤིན་ཅང་ཐུན་ཅིའི་མཛད་འཕྲིན་དཔུང་ཚོགས་ཀྱི་སྤྱི་བདེའི་མེ་སྐྱོན་སྔོན་འགོག་ཚན་པ་བཅས་ཀྱི་མིང་ཐོག་ཏུ་བཏང་ཡོད་འདུག་པ་ལྟར། ནང་ཁུལ་ཡིག་ཆ་དེའི་ནང་གཙུག་ལག་ཁང་ལ་མེ་སྐྱོན་གྱི་དོན་རྐྱེན་བྱུང་སྐོར་ཕྱི་ཟླ་2་པའི་ཚེས་17་ཉིན་ས་གནས་ཀྱི་ཕྱི་དྲོའི་ཆུ་ཚོད་7་དང་སྐར་མ་6་གི་ཐོག་བོད་རང་སྐྱོང་ལྗོངས་ལྷ་ས་གྲོང་ཁྱེར་གྱི་སྤྱི་བདེའི་ཉེན་རྟོག་མེ་གསོད་རུ་ཁག་ལ་གནས་ཚུལ་འབྱོར་ཡོད་པ་དང་། སྐབས་དེར་ས་གནས་རང་ལ་ཡོད་པའི་མེ་གསོད་ཟོང་ཆའི་རུ་ཁག་གི་ངོས་ནས་ཆུ་ཚོད་7་དང་སྐར་མ་7་གི་ཐོག་གཙུག་ལག་ཁང་གི་རྟེན་གཙོའི་ལྷ་ཁང་དུ་སོང་ནས་ཕྱོགས་ཡོངས་ནས་མེ་གསོད་རྒྱུ་འགོ་བཙུགས་ཡོད་སྐོར་བཀོད་འདུག། འོན་ཀྱང་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཁང་དང་བོད་ལྗོངས་ཉིན་རེའི་ཚགས་པར་གྱི་ནང་མེ་སྐྱོན་དེ་ཆུ་ཚོད་6་དང་སྐར་མ་40་ཐོག་ལ་འགོ་བཙུགས་ཡོད་པ་རེད་ཅེས་འཁོད་ཡོད། ཡང་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱི་ནང་ཁུལ་ཡིག་ཆ་དེའི་ནང་མུ་མཐུད་དུ་འཁོད་པར། གཙུག་ལག་ཁང་གི་མེ་སྐྱོན་མྱུར་སྐྱོབ་ཀྱི་ཆེད་ས་གནས་མེ་གསོད་རུ་ཁག་གི་ངོས་ནས་མེ་གསོད་རླངས་འཁོར་37་དང་མེ་གསོད་མཁན་དམག་མི་གྲངས་200་ཙམ་ཆེད་གཏོང་བྱས་ཏེ་མེ་གསོད་ལས་དོན་སྤེལ་རྗེས། ས་གནས་ཀྱི་ཕྱི་དྲོའི་ཆུ་ཚོད་8་དང་སྐར་མ་5་ཡི་ཐོག་གཞི་ནས་མེ་བསད་ཐུབ་ཡོད་སྐོར་བརྗོད་འདུག་སྟེ། མེ་གསོད་རྒྱུར་དུས་ཡུན་ཆུ་ཚོད་1་ཙམ་འགོར་ཡོད་པ་རེད་འདུག། ཡང་རྒྱ་ནག་གི་ནང་ཁུལ་ཡིག་ཆ་དེའི་ནང་མེ་གསོད་མཁན་ཚོས་ཁ་ཐོར་དུ་ཡོད་པའི་གཙུག་ལག་ཁང་གི་རྩ་ཆེའི་དངོས་རྫས་རྣམས་མྱུར་སྐྱོབ་བྱས་ཡོད་པ་རེད་ཅེས་བཀོད་འདུག་པས། དེར་བརྟེན་ཇོ་བོའི་སྐུ་བརྙན་ལ་སྐྱོན་མ་བྱུང་བ་ཡིན་སྲིད་པའི་སྐོར་གནས་སྟངས་དབྱེ་ཞིབ་པ་ཚོས་བརྗོད་ཡོད་པ་རེད། ཡང་རྒྱ་ནག་གི་ནང་ཁུལ་ཡིག་ཆ་དེའི་ནང་མེ་སྐྱོན་འགོ་བཙུགས་ས་དེ་གཙུག་ལག་ཁང་གི་རྟེན་གཙོའི་ལྷ་ཁང་དང་གསེར་གྱི་རྒྱ་ཕིབས་གཉིས་ནས་བྱུང་ཡོད་སྐོར་བརྗོད་འདུག་སྟེ། བརྒྱུད་ལམ་ཁག་ནང་གི་ཇོ་ཁང་དང་གཙུག་ལག་ཁང་ལ་གནོད་སྐྱོན་བྱུང་ཡོད་མ་རེད་ཟེར་བ་དེ་བདེན་པ་མིན་སྐོར། ཁོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཟུར་པ་བོད་དོན་ཉམས་ཞིབ་པ་སྐུ་ཞབས་རོ་བར་སྦར་ནེ་ལགས་ཀྱིས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཊུའི་ཊར་དུ་གནས་ཚུལ་སྤེལ་ཡོད་པ་རེད། ཡང་གོང་ཞུས་རྒྱ་ནག་དབུས་གཞུང་སྤྱི་བདེ་ལས་ཁུངས་ཀྱི་ནང་ཁུལ་ཡིག་ཆ་དེའི་ནང་ས་ཁྱོན་མི་ཊར་གྲུ་བཞི་མ་50་ཙམ་ལ་མེ་སྐྱོན་གྱི་གནོད་འཚེ་བྱུང་ཡོད་སྐོར་བཀོད་འདུག་པས། དེ་ནི་ཇོ་ཁང་ཤར་ངོས་ལས་ལྡབ་གཉིས་ཙམ་གྱིས་ཆེ་བ་ཡོད་པ་མ་ཟད། དེའི་ནང་སྐུ་རྟེན་གཙོ་བོ་ཇོ་ཁང་ཡང་ཚུད་ཡོད་པ་རེད་འདུག། འོན་ཀྱང་ད་རེས་གཙུག་ལག་ཁང་དུ་མེ་སྐྱོན་གནོད་འཚེ་དེའི་སྐབས་མི་ཤི་རྨས་སོགས་ཀྱི་གནས་ཚུལ་བྱུང་མེད་པ་རེད་ལ། ད་ལྟའི་ཆར་མེ་སྐྱོན་བྱུང་རྐྱེན་གང་ཡིན་དང་མེ་གསོད་ཀྱི་གྱོང་གུད་ག་ཚོད་བྱུང་མིན་སོགས་མུ་མཐུད་ཞིབ་འཇུག་བྱེད་བཞིན་ཡོད་སྐོར་རྒྱ་ནག་དབུས་གཞུང་སྤྱི་བདེ་ལས་ཁུངས་ཀྱི་ནང་ཁུལ་ཡིག་ཆ་དེའི་ནང་བཀོད་ཡོད་པ་རེད། ཡིན་ནའང་རྒྱ་ནག་གཞུང་གི་ངོས་ནས་མང་ཚོགས་ལ་གཙུག་ལག་ཁང་ལ་མེ་སྐྱོན་བྱུང་རྐྱེན་སོགས་འབྲེལ་ཡོད་ཞིབ་ཕྲའི་གནས་ཚུལ་གསལ་བཤད་གང་ཡང་བྱས་མེད་པ་མ་ཟད། མང་ཚོགས་ལ་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ལྷ་སར་ཡོད་པའི་འབྲེལ་ཡོད་བོད་མི་ཞིག་གིས་བརྗོད་ན། ཁྱོད་ཀྱིས་དེ་འདྲའི་རྗེས་ཆོས་སོ་སོ་མང་གི་གོ་དམ་དྲག་མི་དྲག་རྒན་ཁྲ་ན་དམ་དྲག་ཅེས་སྐུ་ལུགས་ད་ལ་དམ་དྲག་ངས་དམ་དྲག་ཆེ་ཙམ་གི་རེད། དམ་དྲག་ཡ་མེད་གི་འོང་ཚིག་ཙམ་བཟང་ཞིག་ཟེར་གོ། དེ་ཡང་ཁོང་གིས་གཙུག་ལག་ཁང་ལ་མེ་སྐྱོན་བྱུང་རྗེས་རྒྱུན་ལྡན་ལྟར་མང་ཚོགས་ནང་མཆོད་མཇལ་དུ་འགྲོ་བཅུག་གི་ཡོད་ཀྱང་པར་རྒྱག་པ་སོགས་བྱེད་མི་ཆོག་པ་མ་ཟད། སྐད་འཕྲིན་སོགས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ནང་མེ་འབར་བཞིན་པའི་བརྙན་སོགས་བསྐུར་ན་འཛིན་བཟུང་བྱེད་ཀྱི་ཡོད་སྐོར་བརྗོད་བྱུང་ལ། དེ་བཞིན་ལྷ་སའི་བར་སྐོར་ནང་ཡོད་པའི་མི་མང་པོ་ཞིག་གི་ཁ་པར་ཡང་མི་འགྲོ་བ་བཟོས་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། ད་ནི་བསོད་ནམས་ལྷ་མོ་གིས་རྒྱང་སྲིང་བྱས་པའི་གི་གསར་འགྱུར་ཁག་ཅིག་ཉན་རོགས་གོ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་གྲོས་ཚོགས་སུ་ཆེད་ཕེབས་གནང་སྟེ། ཉི་ཧོང་ནི་འཛམ་གླིང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མའི་ནང་ནས་ཚོགས་མི་མང་ཤོས་དེ་ཆགས་ཡོད་པར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་24་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་གྲོས་ཚོགས་སུ་ཕེབས་འབྱོར་སྐབས། ཡུལ་དེའི་ཆབ་སྲིད་ཚོགས་པ་ཚང་མས་སྐུ་ཚབ་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད་ལ། གྲོས་ཚོགས་མཇལ་འཕྲད་ཚོགས་ཁང་དུ་ཉི་ཧོང་དང་བོད་ཀྱི་རྒྱལ་དར་མང་པོ་ཞིག་སྒྲེང་འཛུགས་གནང་ཐོག་གྲོས་ཚོགས་འཐུས་མི་རྣམས་སྐུ་བཞེངས་གནང་སྟེ་སྲིད་སྐྱོང་མཆོག་ལ་གུས་བཀུར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད། སྲིད་སྐྱོང་མཆོག་གིས་གསུང་བཤད་གནང་དོན། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བུན་མཆོག་དང་ལྕམ་སྐུ་ས་ཀུ་ར་ཡོ་ཤི་ཀོ་རྣམ་གཉིས་ཀྱིས་བོད་དོན་ཐད་ཤ་ཚ་དང་ཐུགས་ཁུར་ཧ་ཅང་གི་ཆེན་པོ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ལྟའི་ཆར་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཚོགས་མི་90་ཡོད་པས། འཛམ་གླིང་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཆགས་ཀྱི་ཡོད་སྟབས། ཚོགས་གཙོ་མཆོག་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་འདུག། ཡང་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་ནས་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་ཡིག་ཞིག་2002་ལོར་གཏན་འབེབས་གནང་ཡོད་པ་དང་། དེ་བཞིན་ཡོ་རོབ་གྲོས་ཚོགས་ནས་ཀྱང་བོད་པའི་ངོ་བོ་སྲུང་སྐྱོབ་དང་རྒྱ་ནག་གཅིག་གི་སྲིད་བྱུས་གཞིར་བཟུང་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཐོབ་ཐང་ཡོང་སླད་བོད་རྒྱ་གཉིས་བར་ཞི་མོལ་གནང་དགོས་པའི་གྲོས་ཆོད་ཐུན་མོང་བཞག་ཡོད་སྟབས། དེ་རིང་ནས་ཉི་ཧོང་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱིས་བོད་རྒྱ་ཞི་མོལ་དགོས་པའི་གྲོས་ཆོད་ཞིག་འཇོག་ཐུབ་པའི་འབད་བརྩོན་གང་ཐུབ་གནང་རོགས་ཞུ་རྒྱུ་ཡིན་ཞེས་སོགས་གསུངས་འདུག། དེ་ནས་ཡང་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བུན་མཆོག་གིས་བོད་མི་རྣམས་ལོ་ངོ་སྟོང་ཕྲག་ལྷག་གི་རིང་འཚེ་མེད་ཞི་བའི་ལམ་ལ་ཞུགས་བཞིན་ཡོད་པ་དང་། བོད་ཀྱི་ནང་ཆོས་ནས་བྱུང་བའི་ལེགས་བཤད་དེ་དག་གིས་དེང་སྐབས་འཛམ་གླིང་ནང་ཞི་བདེ་བསྐྲུན་ནུས་པ་དང་ཕན་ཐོགས་ཆེན་པོ་ཡོད་པས། བོད་ཀྱི་གནད་དོན་སེལ་ཆེད་གྲོས་ཚོགས་འཐུས་མི་ཚང་མས་ནུས་པ་མཉམ་སྤུངས་དང་འབད་བརྩོན་སྔར་ལྷག་བྱ་དགོས་སྐོར་གསུངས་ཡོད་པ་རེད་འདུག། དེ་མིན་ཡང་ལྕམ་སྐུ་ས་ཀུ་ར་ཡོ་ཤི་ཀོ་ལགས་ཀྱིས་ཉི་ཧོང་དང་བོད་གཉིས་ནི་གཞི་རྩའི་ནང་པའི་རྒྱལ་ཁབ་ཡིན་པ་དང་། བོད་དོན་རྒྱབ་སྐྱོར་བྱས་པ་བརྒྱུད་ཉི་ཧོང་གི་གཞི་རྩའི་དྲང་བདེན་དང་འཚེ་མེད་ཞི་བའི་རིན་ཐང་སྲུང་སྐྱོབ་བྱེད་རྒྱུ་ལའང་ཕན་ཐོགས་ཆེན་པོ་ཡོད་སྐོར་སོགས་གསུངས་འདུག། ཡང་རྒྱ་ནག་གི་སྤྱི་སྐད་ཕུ་ཐུང་ཧྭ་དེ་བཞིན་པ་ཀི་སི་ཐན་གྱི་གཞུང་འབྲེལ་སྐད་ཡིག་བཟོ་རྒྱུའི་གྲོས་གཞིར་པ་ཀི་སི་ཐན་གྱི་གྲོས་ཚོགས་གོང་མས་རེས་གཟའ་ཟླ་བའི་ཉིན་མང་མོས་རྒྱབ་སྐྱོར་བྱས་ནས་དངོས་སུ་ཕྱིར་བསྒྲགས་བྱས་ཡོད་པ་རེད་འདུག། དེ་ཡང་པ་ཀི་སི་ཐན་གྱི་གསར་འགྱུར་ལས་ཁུངས་ཨེབ་ཊག་ཟེར་བས་གནས་ཚུལ་སྤེལ་བར་ལྟར་ན། པ་ཀི་སི་ཐན་གྱི་གྲོས་ཚོགས་གོང་མས་གྲོས་གཞི་དེར་རྒྱབ་སྐྱོར་བྱེད་དགོས་དོན་གཙོ་བོ་ནི་རྒྱ་ནག་དང་པ་ཀི་སི་ཐན་གྱི་མཐུན་སྒྲིལ་ལ་དམིགས་པ་ཞིག་ཡིན་སྐོར་བཀོད་ཡོད་པ་རེད་འདུག། དེ་བཞིན་ཡང་གྲོས་གཞི་དེའི་ནང་པ་ཀི་སི་ཐན་དང་རྒྱ་ནག་མི་མང་གི་བར་ཕན་ཚུན་སྐད་ཡིག་གོ་བརྡ་འཕྲོད་པ་ཞིག་ཡིན་ན་ཚོང་ལས་བྱ་རྒྱུ་སོགས་ལས་སླ་རུ་འགྲོ་བ་དང་། དེ་བཞིན་པེ་ཅིན་དང་ཨི་སི་ལ་མ་བཱད་བར་གྱི་འབྲེལ་ལམ་ཡང་བཟང་དུ་འགྲོ་བའི་ཕན་ཐོགས་ཡོད་སྟབས། གལ་ཏེ་རྒྱ་ནག་གི་སྤྱི་སྐད་དེ་བཞིན་ལྷོ་ཨེ་ཤི་ཡའི་གཞུང་འབྲེལ་སྐད་ཡིག་ཞིག་བཟོ་ཐུབ་པ་ཡིན་ན་ཁེ་ཕན་ཆེན་པོ་ཡོད་ལུགས་བཀོད་ཡོད་པ་རེད་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་པ་ཀི་སི་ཐན་གྱི་གཞུང་ཚབ་ཆེན་མོས་ཊུའི་ཊར་དྲ་རྒྱའི་ནང་འདས་པའི་ལོ་ངོ་70་གི་ནང་པ་ཀི་སི་ཐན་གྱི་མི་མང་མང་པོས་རང་གི་ཕ་མེས་ཀྱི་སྐད་ཡིག་མ་ཡིན་པའི་སྐད་ཡིག་དབྱིན་ཇི་དང་ཨུར་དུ། ཨ་ར་བི། ད་ཆ་རྒྱ་སྐད་བཅས་སྐད་ཡིག་གི་གཞུང་འབྲེལ་སྐད་ཡིག་བཟོས་ཡོད་པ་རེད་ཅེས་བཀོད་འདུག། པ་ཀི་སི་ཐན་གྱི་པན་ཇབ་ཞིང་ཆེན་གྱི་མི་མང་ཕལ་ཆེ་བས་པན་ཇབ་པའི་སྐད་རྒྱག་གི་ཡོད་པ་དང་། དེ་བཞིན་ཕ་ཤི་ཁྲོད་སོགས་ཕ་མེས་ཀྱི་སྐད་མང་པོ་ཞིག་པ་ཀི་སི་ཐན་ནང་རྒྱག་བཞིན་པ་ཡིན་ཡང་། སྐད་ཡིག་དེ་ཚོ་ད་ལྟ་བར་པ་ཀི་སི་ཐན་གྱི་གཞུང་འབྲེལ་སྐད་ཡིག་ལ་བཟོས་མེད་པ་རེད་འདུག། ཡང་སྦར་ཟིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་བཀའ་བརྒྱུད་བསམ་ཡས་རྫོང་ཆོས་ཚོགས་དབུ་བརྙེས་ནས་ལོ་40་འཁོར་བའི་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད་འདུག། ཡོ་རོབ་ཀྱི་སྦེལ་ཇམ་གྱི་རྒྱལ་ས་སྦར་སིལ་ནང་རྟེན་གཞི་བྱས་པའི་བཀའ་བརྒྱུད་བསམ་ཡས་རྫོང་ཆོས་ཚོགས་དབུ་བརྙེས་ནས་ལོ་40་འཁོར་བའི་མཛད་སྒོ་དེ་བོད་ཀྱི་ལོ་གསར་ཚེས་2་ཏེ་ཟླ་བ་འདིའི་ཕྱི་ཚེས་17་ཉིན་གནང་ཡོད་པ་དང་། སེན་ཊི་གིལ་སི་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་དང་སྦར་སིལ་གྲོས་ཚོགས་ཀྱི་ཚོགས་གཙོ་གཅིག་ལྕོགས་སྐུ་ཞབས་ཆར་ལི་སི་པི་ཁེ་དང་སྦར་སིལ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་གདན་ཞུ་གནང་ཡོད་པ་རེད་འདུག། སྐུ་མགྲོན་གཙོ་བོ་སྐུ་ཞབས་ཆར་ལི་སི་ནས་ཕྱི་ལོ་2016་ལོར་སྦར་སིལ་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་མཇལ་འཕྲད་སྐོར་ཕྱིར་དྲན་གནང་ཡོད་པ་དང་། མཛད་སྒོ་དེ་ཇེ་ཀི་སུ་ཧྥ་རན་སིའི་རིག་གཞུང་ལྟེ་གནས་ཁང་དུ་གོང་ཞུས་ཆོས་ཚོགས་ཀྱི་འགན་འཛིན་སྐུ་ཞབས་ཁེ་ལོ་ནས་ཚང་མར་ངོ་སྤྲོད་རང་བཞིན་གྱི་གསུང་བཤད་གནང་སྟེ། ཁོང་དང་ཨ་དཀོན་རིན་པོ་ཆེའི་འབྲེལ་ལམ་དང་། དེ་བཞིན་ཆོས་ཚོགས་དེ་དང་པོ་གསར་འཛུགས་སྐབས་ཀྱི་བརྒྱུད་རིམ་ཁག་ངོ་སྤྲོད་གནང་བ་མ་ཟད། ཆུ་ཚོད་1་དང་ཕྱེད་ཀ་ལྷག་ཡོད་པའི་ཨ་དཀོན་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་སྐོར་གྱི་དངོས་བྱུང་གློག་བརྙན་ཞིག་བསྟན་ཏེ། ཁོང་གིས་ཁམས་ཀྱི་སྒྲོལ་མ་ལྷ་ཁང་དགོན་པ་ནས་འཚོ་བ་རོལ་བའི་སྐོར་དང་། དྲུང་པ་རིན་པོ་ཆེ་དང་ལྷན་དུ་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་པ། དེ་ནས་ནུབ་ཕྱོགས་སུ་ནང་ཆོས་སྤེལ་བ། ཨ་དཀོན་རིན་པོ་ཆེ་ནས་སེ་ཀོ་ལན་ནས་བསམ་ཡས་གླིང་དགོན་པ་གསར་འཛུགས་དང་། རྒྱལ་སྤྱིའི་སྟེང་མི་ཆོས་རིང་ལུགས་ཀྱི་ལས་དོན་སྣ་མང་སྤེལ་བཞིན་པའི་རོགས་པ་ཚོགས་པའི་སྐོར་སོགས་ངོ་སྤྲོད་བྱས་ཡོད་ལ། སྟབས་མ་ལེགས་པར་ཕྱི་ལོ་2013་ལོར་ཨ་དཀོན་རིན་པོ་ཆེ་མཆོག་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་ནས་སྐུ་གྲོངས་ཡོད་པ་རེད་འདུག། དེ་ནས་སྐབས་ཐོག་གླེང་མོལ་ཟེར་བའི་གི་ལེ་ཚན་འདི་ཆོས་སྐྱིད་ཀྱིས་རྒྱང་སྲིང་བྱས་པ་དེ་ཡང་བསྐྱར་ཉན་རོགས་གོ། ལྡན་སྔོན་པོ་གི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཉེ་ཆར་སྤྱི་ཟླ་དང་པོ་གི་ཚེས་28་རེས་གཟའ་ཉི་མ་ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ས་གནས་ཀྱི་བོད་མི་དང་ཧི་མ་ལ་ཡ་གི་རི་རྒྱུད་གཙོས་པའི་འདུ་ཚོགས་གཞི་རྒྱ་ཆེ་བ་ལ་གྲུབ་ཐོབ་ཐོད་སྒམ་རྒྱལ་པོ་གི་ཚེ་དབང་དང་བོད་རིགས་མི་མང་ལ་འཆི་མེད་ཀྱི་བཀའ་སློབ་བཀའ་དྲིན་བསྐྱངས་གནང་ཡོད་པ་རེད། རྒྱལ་བ་ཀརྨ་པ་མཆོག་གིས་སྐབས་དེར། སྤྱི་ཚོགས་ཟེར་ཡ་དེ་མི་མང་པོ་ཅིག་ལས་གྲུབ་པ་རེད། མི་སོ་སོ་ལ་ཡ་ཅིག་བསམ་བློ་གཏོང་སྟངས་མི་འདྲ་དང་ཅིག་ལྟ་བ་འཁྱེར་སྟངས་མི་འདྲ་ཡོང་གི་རེད། ཡིན་ན་ཡང་གང་ལྟར་ཡང་ང་ཚོའི་གི་སོ་སོའི་གི་སྒེར་གྱི་ཅིག་བསམ་བློ་གཏོང་སྟངས་དང་ལྟ་སྤྱོད་ལ་ཡ་མ་ལྟོས་པ་བྱས་བྱས་གང་ལྟར་ང་ཚོ་ལ་ཡ་སྤྱི་ལ་ཁྱབ་པའི་དབུ་ཁྲིད་གནང་མཁན་འདི་འདྲ་ཅིག་རླབས་ཆེན་པོ་ཅིག་ཡོད་པ་འདི་ང་ཚོས་ནམ་ཡང་མ་བརྗེད་པ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་བསམ་བྱུང་། སྐྱབས་བཅོལ་བ་གཞན་དག་གི་ནང་དུ་ང་ཚོ་བོད་མི་ཚོ་ནང་བཞིན་གྱི་རླབས་ཆེན་གྱི་དབུ་ཁྲིད་ཅིག་དང་འགན་རྒྱ་ཆེ་མེད་པའི་སྐུ་ཉིད་ཀྱི་དབུ་ཁྲིད་ལ་ང་ཚོ་ནམ་ཡང་མ་བརྗེད་པ་གནང་རྒྱུ་དང་། དེ་བཞིན་དེ་ར་ཞུ་བ་ཙམ་མ་ཡིན་པར་ང་ཚོ་སོ་སོ་སྒེར་གྱི་བསམ་བློ་དང་ལྟ་བ་ལས་ང་ཚོ་སྤྱི་ལ་ཁྱབ་པའི་དབུ་ཁྲིད་བཟང་པོ་རླབས་ཆེན་ཞིག་ཡོད་པ་དེ་འོག་གི་ལམ་སྟོན་གནང་བ་དག་ལ་ང་ཚོས་གུས་བརྩི་དང་རྒྱབ་སྐྱོར་ཞབས་འདེགས་སོགས་གང་ཐུབ་གནང་དགོས་པའི་ལམ་སྟོན་གནང་འདུག། རེ་འབོད་ཞུ་ཡག་དེ་ང་རང་ཚོ་ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འདི་འདྲ་ཞུ་ཡག་པ་དེ་ཨ་ནི་སོ་སོའི་གི་ད་ཅིག་སོ་སོ་དགའ་བ་དང་སྤོབས་པ་སྐྱེ་འོས་པ་ཅིག་དེ་འདྲ་ཞིག་ཡིན་པ་ཅིག་དང་། ཨ་ནི་དེ་ལ་ཡང་ང་ཚོའི་གི་རིན་ཐང་ཆེན་པོ་ཅིག་དང་། ཨ་ནི་ད་ཅིག་རྩ་ཆེན་པོ་ཅིག་ཡིན་པའི་ཅིག་ངོས་འཛིན་གསལ་པོ་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག། ཡང་རྒྱལ་བ་ཀརྨ་པ་མཆོག་གིས་བཙན་བྱོལ་ནང་དེ་སྔ་སྲིད་སྐྱོང་གི་འོས་བསྡུ་རྗེས་ནས་སྤྱི་ཚོགས་འཁྲུག་ཆ་དོད་པོ་ཡོང་བསྡད་པ་དང་། བོད་མི་ཚོ་མཚམས་རེ་ལ་རྩ་དོན་ལས་ལྟ་བ་དང་ལངས་ཕྱོགས་ཤུགས་ཆེ་བ་འཛིན་པའི་ཚོར་སྣང་འདུག་པ་དང་། ང་རང་ཚོ་ཚང་མས་སོ་སོའི་སྒེར་གྱི་ལྟ་བ་དང་ལངས་ཕྱོགས་དེ་གཙོ་བོ་མ་ཡིན་པར་བློ་གཟུ་བོར་གནས་པའི་ཐོག་ནས་བསམ་བློ་ཡག་པོ་གཏོང་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་ནན་པོ་གནང་འདུག། ད་ལྟའི་དུས་ཚོད་ལ་ཡང་བོད་པའི་གི་ཅིག་བཙན་བྱོལ་གྱི་སྤྱི་ཚོགས་གནས་སྟངས་དེ་ག་འདྲ་ཅིག་འགྲོ་གི་འདུག་བ། ད་ཅིག་སོ་སོའི་གི་མཚམས་མཚམས་སོ་སོའི་སྒེར་གྱི་ལྟ་བ་དང་ལངས་ཕྱོགས་གཅིག་པོ་གལ་ཆེ་བ་མ་བྱས་བྱས་བྱས་པའི་བློ་གཟུ་བོར་གནས་པའི་ཐོག་ནས་དྲང་པོར་གནས་པའི་ཐོག་ནས་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་དྲན་འདུག། རྒྱལ་བ་ཀརྨ་པ་མཆོག་གིས་མུ་མཐུད་དུ། ང་ཚོ་གཙོ་བོ་བོད་མི་རིགས་ལ་ཤ་ཚ་དང་ལྷག་བསམ་གྱི་ཐོག་ནས་བསམ་བློ་གཏོང་དགོས་པ་ཞིག་དང་། ལྷག་པར་དུ་༸གོང་ས་མཆོག་དགུང་ལོ་མཐོན་པོ་ཕེབས་ཚར་བ་ཞིག་ཡིན་དུས། ཁོང་གི་ཐུགས་བློ་བདེ་པོ་ཞིག་ཆགས་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད། ད་ལྟ་ནམ་ཞིག་ང་ཚོ་འཁྲུག་བསྡད་པ་ཡིན་ན་ཁོང་གི་ཐུགས་བློ་བདེ་པོ་གང་འདྲ་བྱས་ནས་ཡོང་ཐུབ་ཀྱི་རེད། དེ་འོག་གི་ཐད་དུ་ང་ཚོ་བསམ་བློ་གཏོང་དགོས་རྒྱུ་དང་བོད་ནང་གི་བོད་མི་རྣམས་ཀྱིས་རང་གི་མི་རིགས་ཀྱི་ཆེད་དུ་ལུས་སྲོག་ལ་མ་ལྟོས་པར་དཀའ་ངལ་སྤྱད་གནང་བ་ལ་ང་ཚོ་ཤ་ཚ་སྙིང་རྗེ་ཆེན་པོ་བསམ་བློ་གཏོང་དགོས་ཞེས་གསུངས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ད་མཐོན་པོ་ཕེབས་ཚར་རེད། བྱས་ཙང་འདི་འདྲའི་སྐབས་ལ་ཡང་ད་ང་ཚོས་ཅིག་རྒྱལ་བ་རིན་པོ་ཆེ་ད་ག་རེ་ཞུ་ཅིག་ཐུགས་བློ་བདེ་པོ་ཡོང་ཡ་ར་བ་ཅིག་ང་རང་ཚོས་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་དྲན། མ་གཏོགས་གི་ད་ལྟ་ནས་ཅིག་འདི་འདྲའི་འཁྲུག་བསྡད་ན་ཐུགས་བདེ་པོ་བཞག་ཡོང་མ་རེད་བ། དེ་ཡིན་དུས་ཙང་ནས་ད་དེ་ཚང་མས་ཀྱི་བསམ་གཏོང་དགོས་ཡ་གལ་ཆེན་པོ་ཞིག་རེད། ལྷག་པར་དུ་ཅིག་བོད་ལ་ཡོད་མཁན་གྱི་ད་བོད་རིགས་སྤུན་ཟླ་དེ་ཚོས་ཀྱི་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ལ་རེ་བ་བཅོལ་བྱས། ད་ཁོ་ཚོས་ཅིག་བྱས་ཡོང་གི་རེད་བསམ་བྱས་བསྡད་དེ་རེད། ང་ཚོ་ཡིན་ན་སྔོན་མ་བོད་བསྡད་དུས་ཙང་དེ་འདྲས་རང་དྲན་གྱི་ཡོད། ད་ཅིག་ཞེ་པོ་ཅིག་བྱས་ཡོང་གི་ཡོད་ཀྱི་རེད་བསམ་བྱས། ཉི་མ་རྟག་པར་དེ་རེ་ཌིའོ་ཕི་རི་ཨེ་ཤི་ཡ་དང་ག་རེ་དེ་ཨ་མེ་རི་ཀའི་གི་ཝོ་ཡེ་སི་ཨ་མེ་རི་ཀའི་རླུང་འཕྲིན་ཁང་དེ་ཚོ་ཉན་བྱས། ད་དེ་རིང་ཅིག་བྱས། སང་ཉིན་ཅིག་བྱས་བྱས། གནངས་ཉིན་ཅིག་བྱས་བྱས། ད་ཅིག་པ་ཅིག་སང་ཉིན་གནངས་ཉིན་དུ་བ་ཅིག་བྱས་ཡོང་གི་མེད་འགྲོ་བསམ་བསམ་རེད། དེ་འདྲ་ཅིག་རེ་བ་རྒྱག་བྱས་བསྡད་རེད། ད་ཡིན་ནའི་བཙན་བྱོལ་སླེབས་སོང་དེ་འདྲའི་རང་རེད་མི་འདུག་བ། སང་ཉིན་གནངས་ཉིན་དཀའ་ལས་ཁག་པོ་རེད་འདུག་བ། ད་དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་བོད་མི་མང་ལ་ཡོད་པའི་བོད་ལ་ཡོད་པའི་ཅིག་བོད་མི་དེ་ཚོ་ལ་ཡོད་པའི་ཤ་ཚ་སྙིང་རྗེ་རེ་བ་ཅིག་སྒོམ་བྱས་ང་ཚོས་ད་ཁོ་ཚོ་བོད་སྐད་པའི་དཀའ་ངལ་རེ་བ་འཕྲད་དེ་ཡོད་རེད། ཡིན་ན་ཡང་བོད་ཅིག་བོད་མི་རིགས་ཀྱི་ཆེད་དུ་ད་སོ་སོའི་གི་བའི་ལུས་སྲོག་ལོངས་སྤྱོད་དེ་བློས་བཏང་བྱས་དཀའ་ལས་ག་ཚོད་རྒྱག་གི་ཡོད་རེད། ང་ཚོ་ད་བཙན་བྱོལ་ནང་ལོགས་ལ་ད་ག་ལ་གང་ཚོད་སྐྱིད་པོ་རེ་ཞིག་བསྡད་ཡོད་རེད། དེ་ཡིན་དུས་ཙང་དེ་གའི་དེ་ལ་ཡང་ང་ཚོ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་དྲན། གཞན་ཡང་རྒྱལ་བ་ཀརྨ་པ་མཆོག་གིས་ང་ཚོ་བོད་པ་ཚོ་མི་གཅིག་གིས་གང་ལབ་པ་དེ་ལ་བརྟེན་ནས་འུ་རྒྱག་ནས་རྒྱུ་རྒྱུ་དགའ་པོ་ཡོད་པ་དེ་དག་ཐོག་ནས་སོ་སོ་གི་མགོ་ནང་ཡོད་པའི་ཀླད་པ་བེད་སྤྱོད་གཏོང་དགོས་པ་དང་། མ་ཟད་དེང་སྐབས་བོད་ནང་དུ་སྔར་དང་མི་འདྲ་བར་མདོ་དབུས་ཁམས་གསུམ་ཤ་ཁྲག་རུས་སུ་གཅིག་པ་ཡིན་པའི་འདུ་ཤེས་དང་ ཞལ་བཞེས་གནང་གི་ཡོད་ལྟར། བཙན་བྱོལ་ནང་གི་བོད་མི་ཚོས་བོད་ནང་གི་བོད་མི་ཚོ་གི་དྭངས་གཙང་ལྷད་མེད་ཀྱི་བསམ་བློ་གཟིགས་ནས། ཇི་ཙམ་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་བློ་རྒྱ་ཞིག་ཡོད་ན། དེ་ཙམ་གྱིས་བོད་སྤྱི་ལ་བསམ་བློ་གཏོང་ཐུབ་པ་ཞིག་ཡོང་གི་རེད་ཅེས་བཀའ་ཕེབས་འདུག། ཕྱོགས་འཐེན་བྱས་བྱས་དེ་འདྲའི་སྐད་ཞུ་མེད། ད་ང་རང་ཚང་མའི་གི་ངོས་ནས་སོ་སོའི་ངོས་ནས་བརྟག་དཔྱད་བྱེད་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད་མ་གཏོགས། མི་གཞན་དག་ཅིག་ཅིག་བཤད་དེ་འདུག་ད་དེ་དེ་བྱས་དཀའ་ལས་ཁག་པོ་ཞེ་དྲག་རེད། སོ་སོ་ད་མགོ་ལ་ཀླད་པ་ནི་ཡོད་རེད་བ། དེ་རིང་ཡིན་དུས་ཙང་ཀླད་པ་དེ་ཕར་བེད་སྤྱོད་བཏང་བྱས་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་བོད་པ་མཚམས་མཚམས་ཅིག་ཅལ་སྒྲོག་རྗེས་འཇུག་ཟེར་ཡ་ཅིག་སྐད་ཆ་ཞིག་ཡོད་རེད། ད་ཅལ་སྒྲོག་རྗེས་འཇུག་ཟེར་ཡ་དེ། ང་རང་ཆུང་དུས་ཞེ་དྲག་མགོ་ཚོས་མེད་དེ་དོན་དག་དེ། ད་དེ་སྒྲུང་རིང་པོ་བཤད་ཡ་ཡོད་རེད། དེ་ནས་ཆོ་དེ་བཤད་དགོས་ཟེར་གི་མེད། ད་གང་ལྟར་ག་རེ་ཡིན་མིན་ཅིག་མི་གཅིག་གིས་གཅིག་ལབ་པ་ལྟར་འུར་སྒྲ་བརྒྱབ་བྱས། ཅིག་ཡིན་དང་མིན་པའི་བརྟག་དཔྱད་མ་བཏང་བྱས་བྱས་འུར་སྒྲ་བརྒྱབ་བྱས་འགྲོ་ཡ་ཅིག་ང་རང་ཚོ་བོད་པའི་ནང་ལོགས་ལ་ཤུགས་ཆེན་པོ་ཅིག་ཡོང་བསྡད་ཡོད། དེ་འདྲའི་ཕྱིན་པ་ཡིན་མིན་ན། ད་དཀའ་ལས་ཁག་པོ་ཞིག་རེད། སོ་སོའི་ངོས་ནས་ད་བརྟག་དཔྱད་བཏང་བྱས། ད་གང་ལྟར་ཅིག་ཀླད་པ་རུ་ཅིག་ཡོད་པ་དེ། མགོ་བོ་ལ་ཀླད་པ་ཅིག་ཡོད་པ་དེ་ཕར་བེད་སྤྱོད་བཏང་བྱས་བསམ་གཏོང་དགོས་དེ་གལ་ཆེན་པོ་ཞིག་རེད་བསམ་དྲན་གྱི་འདུག། ཨོ་དེ་རིང་འདུག་ས་ནས། ད་ནི་ང་ཚོ་བོད་རིགས་ད་ཆོལ་ཁ་དང་ཆོས་ལུགས་དེ་འདྲའི་གི་དབྱེ་བ་མེད་པ། ད་མཚམས་མཚམས་ཆོལ་ཁ་གསུམ་ཟེར་ཡ་དེ་ཚིག་དེ་དངོས་གནས་དྲང་གནས་ལབ་ལབ་དགོས་ཀྱི་འདུག་མ་གཏོགས། དེ་ཡང་ཅིག་རྙོག་དྲ་ཚ་རོགས་རེ་ཅིག་རེད་འདུག་བ། མཚམས་མཚམས། དེ་འདྲ་ཡིན་དུས་ཙང་ད་གང་ལྟར་སྔོན་མ་བོད་ལ་ཡ་ད་གང་ལྟར་ཅིག་ག་རེ་ཟེར། ང་ཚོ་ཆུང་ཆུང་སྐབས་ལ་ཡིན་པ་ཡིན་ན། ད་ལྟ་ནང་བཞིན་གྱི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་འདི་འདྲ་ཡོད་མ་རེད། ང་སྐྱེས་ས་དེ་བོད་ཁམས་རེད་རེད། ཁམས་ཕྱོགས་རེད་རེད། བྱས་ཙང་ཁམས་པ་དེ་ཚོའི་གི་ད་ཅིག་བོད་དབུས་གཙང་ནས་ཡོང་མཁན་གྱི་བོད་པ་དེ་ཚོ་ད་ཁོ་ཚོ་བོད་པ་རེད། ང་ཚོ་ཁམས་པ་རེད་ཟེར་ཡ་ཅིག་ཡོད་རེད་ད། ད་ཡིན་ནའི་དེང་སང་བོད་ལ་ག་འདྲས་འདུག་ཅེས་མདོ་དབུས་ཁམས་གསུམ་ཚང་མ་ལ་ཅིག་ཤ་རུས་གདུང་རྒྱུད་གཅིག་པ། ད་གང་ལྟར་ཅིག་ཤ་ཁྲག་རུས་གསུམ་གཅིག་པ་ཡིན་ཟེར་བྱས། དེ་འདྲ་ཅིག་གི་ད་བོད་པ་ཟེར་ཡ་ཅིག་དེ་འདྲ་ཅིག་གི་ཤ་ཞེན་རེ་བ་ཅིག་ཤུགས་ཆེན་པོ་ཡོང་གི་འདུག། ཇི་ཙམ་ཅིག་གི་སོ་སོའི་གི་ད་གང་ལྟར་བློ་དེ་ག་ཚོད་ཅིག་བློ་རྒྱ་ཆེན་པོ། ཆོལ་ཁ་ཕྱོགས་རིས་མེད་པ་དེ་རིགས་བྱུང་བའི་དེ་ཚོད་ཅིག་གི་བོད་སྤྱི་པའི་གི་བསམ་བློའི་འགན་ཁུར་དེ་ཤུགས་ཆེ་ཅིག་ཡོང་གི་རེད་བསམ་གི། སོ་སོའི་གི་བསམ་བློའི་ནང་ལོགས་ལ་ཆོལ་ཁའི་གི་འཐེན་འཁྱེར་ཤུགས་ཆེན་པོ་ཡོད་པ་ཅིག་ཆོས་ལུགས་ཀྱི་མཐུན་སྒྲིལ་ག་རེ་ཟེར་ཕྱོགས་རིས་ཤུགས་ཆེན་པོ་ཡོད་པ་ཡིན་ན། བོད་སྤྱི་ཟེར་ཡ་ཅིག་གི་དེ་ཀླད་པའི་ནང་འཁོར་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་བ། དཔལ་རྒྱལ་ཀརྨ་པ་མཆོག་གིས་ཟླ་ནང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་2པ་གི་ཚེས་4ཉིན་ཡང་ནིའུ་ཡོག་གི་གྲོང་ཁྱེར་དུ་སྒྲོལ་མ་སྔོན་མོ་གི་བཀའ་དབང་དང་བཀའ་ཆོས་གནང་རྒྱུ་ཡིན་འདུག། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ད་རེས་རྒྱང་སྲིང་ཟིན་པ་ཡིན། ནི་ལས་རིམ་གཙོ་སྐྱོང་བ་ང་བློ་བཟང་ཆོས་འཕེལ་དང་། ལས་རིམ་གོ་སྒྲིག་པ་སྟག་ལྷ་རྒྱལ་དང་། འཕྲུལ་གཏོང་ལག་རྩལ་བ་ཁོ་རེ་རེད། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།